བསྡོམས་དེ་ག་ད་སྟབས་བདེ་པོ་སྟབས་བདེ་རུ་ཞིག་ཡིན། དེ་དུས་ག་ནས་ད་མཇུག་བསྡོམས་མཛད་སྒོའི་གི་དང་པོ་དེ་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་ནི་ད་མཇུག་བསྡོམས་གསུང་བཤད་མདོར་བསྡུས་ཤིག་གནང་རོགས་ཞུ་ཡིན། ད་དེ་རིང་འདི་ང་ཚོའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་གི་ད་གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་ཟབ་ཁྲིད་ཀྱི་ད་ཉིན་མཐའ་མ་ད་ཉི་མ་དྲུག་ཟབ་སྦྱོང་དུ་ཚོགས་འདུ་ཞུས་བྱས་ནས་ཉིན་དྲུག་པའི་མཐའ་མའི་གི་ད་མཇུག་བསྡོམས་མཛད་སྒོ་དེ་ལ། ཨ་ནི་ང་ཚོའི་སྐུ་མགྲོན་གཙོ་བོའི་ཐོག་ལ་ཡང་བོད་ཀྱི་སྨན་རྩིས་ཁང་འགན་འཛིན་མཆོག་གིས་ཆིབས་བསྒྱུར་གནང་ཡོད་རེད། ལྷག་པར་དུ་ང་ཚོའི་གི་ཟབ་ཁྲིད་གནང་མཁན་གྱི་ད་མཁས་དབང་མང་པོ་ཅིག་ཟབ་ཁྲིད་གནང་བྱས་མར་ཆིབས་བསྒྱུར་གནང་ཚར་རེད། ཡིན་པའི་དེ་ནང་དེ་ཉེ་འཁོར་ལ་བཞུགས་པའི་གི་ཁོང་ཚོ་སྐུ་ཞབས་སྨན་རམས་པ་པད་མ་ལགས་དང་ཨ་ནི་སྨན་པ་བསྟན་འཛིན་ལགས་དང་ཚེ་རིང་ལགས་བཅས་ཆིབས་བསྒྱུར་གནང་ཡོད། དེ་མཉམ་དུ་ལ་ང་ཚོ་དེ་ལ་ཚོགས་བཅར་ལ་ཞུགས་བསྡད་མཁན་གྱི་སྨན་པ་ཡོངས་རྫོགས་ཚང་མ་ལ་དང་པོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལ། ད་ང་ཚོའི་གི་ད་ཟབ་སྦྱོང་འདི་ཉི་མ་དྲུག་འདུག་ཅེས་དུས་ཡུན་རྫོགས་ཚར་བ་རེད། ད་ང་ཚོའི་གི་ག་སོ་དེ་ཟབ་སྦྱོང་གོ་སྒྲིག་ཞུ་ཡས་དེ་ཡང་ད་ལྷན་ཚོགས་ངོས་ནས་ད་གོ་སྒྲིག་ཞུ་ཡས་ཙམ་རེད། དེ་ཡིན་པ་ཡིན་ནའི་འདི་གི་ཟབ་སྦྱོང་གི་འགྲོ་གྲོན་མཐུན་འགྱུར་གནང་ཡས་དེ་རྒྱ་གར་གཞུང་གི་ཨ་ཡུ་ཤི་གི་ད་བློན་ཆེན་ལས་ཁུངས་ནས་འདུག་སེ་གནང་བའི་དུས་ཙམ་པ་ལ། ད་དེ་ཡང་དེ་ད་ང་ཚོའི་བདུན་ཕྲག་གཅིག་གཉིས་དང་ཟླ་བ་གཅིག་ཚོད་ལ་ཞུས་བྱས་རག་ཐུབ་ནི་མ་རེད། ཟླ་བ་ཨོ་སི་མང་པོ་སྔོན་ལ་མར་བརྒྱུད་རིམ་གྱི་ཐོག་ནས་ཁོང་ཚོ་གི་བརྒྱུད་རིམ་མང་པོ་རེད། དེ་འདྲའི་ཐོག་ནས་མར་ཞུས་བྱས་བྱས་ད་ད་ལྟ་ཉེ་ཆར་འདུག་སེ་བྱས་མར་བཀའ་འཁྲོལ་ཐོན་ཐུབ་པ་རེད། ད་དེའི་ཆེད་དུ་ལ་ད་ལྟ་ཁོང་ཚོ་གི་ད་ལྟའི་ང་ཚོའི་ད་ཟབ་སྦྱོང་འདི་ཐེངས་བཞི་པ་ཡིན་པ་དང་བཞི་པའི་ནང་ལོགས་ནས་ད་དུས་ཡུན་རིང་ཤོས་ཤིག་ཆགས་བསྡད་ཡོད་རེད། དེའི་ནང་ལ་ད་མཉམ་ཞུགས་གནང་ཡས་ལ་སྨན་པ་30ཡི་ཞབས་སྟེགས་30ལས་མ་བརྒལ་བ་དང་20ལས་མ་ཉུང་ཐོག་ནས་ཟབ་སྦྱོང་དེ་གོ་སྒྲིག་ཞུ་དགོས་ཡས་དང་ཟབ་སྦྱོང་གནང་དགོས་ཡས། དེ་ཡང་ད་ལྟ་ང་ཚོས་གོ་སྒྲིག་ཞུས་པའི་ཐོག་ནས་ཚོགས་ཐེངས་དེ་ད་ལྟ་བར་དུ་ཕལ་ཆེར་23ཙམ་བྱས། ཨ་ནི་ཆེད་ལས་མཁས་དབང་ཕལ་ཆེར་12ཙམ་ཞིག་གིས་བཀའ་སློབ་གནང་ཡས་འདུག་བྱུང་ཡོད་རེད། ད་བཀའ་སློབ་གནང་བའི་བརྒྱུད་རིམ་ལ་ད་ལྟ་ང་ཟབ་སྦྱོང་གོ་སྒྲིག་ཞུ་ཡས་དེ་ཡང་ད་ང་ཚོ་གོ་བསྡུར་མང་པོ་ཞུས་ཡོད་པ་ལ་ག་སོ་ནས་གྲ་སྒྲིག་ཞུ་ཡས་དེ་ཡང་སྤྱིར་བཏང་ད་ག་ཟབ་སྦྱོང་ཞུས་ཉི་མ་ལ་གཏམ་བཤད་གནང་ཡས་དང་འདུག་འདུག་གཙོ་བོ་མ་ཡིན་པ། ད་དེང་སང་དང་མཐུན་པའི་དགོས་མཁོ་ག་རེ་འདུག་ད་ང་ཚོ་སྨན་པ་ཚོ་ཤེས་ཚད་ཡར་རྒྱས་བཏང་ཡས་དང་ཤེས་ཚད་དེ་ཡང་སྔོན་མ་དང་མ་འདྲ་བའི་རྒྱ་སྐྱེད་ཡོང་བའི་གསོ་བ་རིག་པའི་ཁྱོན་ཡོངས་ཐོག་ནས་ང་ཚོ་ཁེ་ཕན་ག་འདྲ་ཞིག་གྲ་སྒྲིག་ཞུ་ཐུབ་ས་བྱས་རྗེས། ད་མཛད་རིམ་ནང་ལོགས་ལ་ཡིན་ན་བརྗོད་གཞི་དེ་ཚོ་ཡིན་པ་ཡིན་ནའི་ཟླ་བ་ཁ་ཤས་སྔོན་ལ་ང་ཚོས་གྲོས་བསྡུར་བྱས་རྗེས་མར་གོ་སྒྲིག་ཞུས་བསྡད་པ་དང་། དེའི་བརྗོད་གཞི་ནང་ལོགས་ཡང་མང་པོ་ཅིག་ད་ག་སོ་ནས་ད་ལྟའི་ཟབ་སྦྱོང་མང་པོའི་ཐོག་ནས་ད་ལྟའི་ཚང་མས་ཀྱི་ད་གསར་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་མང་པོ་ཅིག་ད་ཅི་ལྟ་བ་ནས་རྒྱུན་ལྡན་ནས་ཁོང་བགྲོ་གླེང་གནང་ཡས་ད་དེ་འདྲ་རིགས་དེ་རེད་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ད་ལྟ་ང་ཚོ་གསོ་བ་རིག་པའི་གི་དཔལ་ལྡན་རྒྱུད་བཞི་གི་བྱུང་རིམ་ལོ་རྒྱུས་དེ་ཚོ་ཡིན་ན་ག་སོ་རེད། སྔར་དང་མ་འདྲ་བ་དེང་སང་ང་ཚོས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད། ད་སོ་སོའི་གི་ག་སོ་རེད། སློབ་སྦྱོང་གནང་སའི་རིག་གཞུང་དེ་རྩ་ཆེན་པོ་དང་ལོ་རྒྱུས་ལྡན་པའི་གི་ག་སོ་རེད། བྱུང་རབས་ལོ་རྒྱུས་ཡོད་བསྡད་པ་ཞིག་རེད་དེ། ཡིན་པ་ནི་འདི་ང་རང་ཚོའི་གསོ་བ་རིག་པའི་ལག་ལེན་གནང་མཁན་ཚོ་གི་བྱུང་རབས་ལོ་རྒྱུས་ལྡན་པའི་གནས་ཚུལ་དེ་མར་བརྒྱུད་སྤྲོད་དང་ངོས་འཛིན་ཐུབ་པའི་ཐོག་ནས་མི་གཞན་པ་ལ་བརྡ་སྤྲོད་གསལ་པོ་ཞིག་གནང་མ་ཐུབ་པ་ཡིན་ན་ནི་ང་ཚོའི་ཁོ་ལོ་རྒྱུས་རིང་པོ་ཞིག་ཡིན་པ་དང་སྤུས་དག་པོ་ཡིན་པ་དང་ཡག་པོ་ཡིན་ཟེར་ལབ་པ་ཙམ་གྱིས་ཁུངས་མ་འཁྱོལ་དུས་ཙམ་པ་ལ་ད་ང་ཚོའི་ཁོ་དེའི་ལོ་རྒྱུས་དེ་ཚོ་ལ་རྒྱུན་ལྡན་ལ་ཐུགས་སྣང་གནང་། ད་རྩ་བའི་ཁོ་ལོ་རྒྱུས་ཟེར་གྱི་ལ་རིང་དང་རིང་ཐུང་དང་གསུང་རྩོམ་མི་འདྲ་བ་དང་མང་པོ་ཞིག་ཡོད་དེ། ཡིན་པ་ཡིན་ནའི་ད་ད་ལྟའི་དུས་ཚོད་ལ་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཐོག་ལ་ག་འདྲས་བྱས་བྱས་བྱས་བགྲོ་གླེང་གནང་བའི་ཐོག་ནས་མ་འོངས་པ་བྱུང་བ་ཡིན་ན། གསོ་བ་རིག་པའི་གི་ད་ཉམས་ལེན་གནང་མཁན་སུས་གསུངས་པ་ཡིན་ནའི་དཔལ་ལྡན་རྒྱུད་བཞི་རེད། གསོ་བ་རིག་པའི་བྱུང་རབས་ལོ་རྒྱུས་གསུངས་པ་ནི་གང་ལ་གང་འཚམ་ནི་80་90་ཞིག་གཅིག་པ་འདྲ་བོ་གསུང་ཐུབ་ཡས་ཤིག་བྱུང་བ་ཡིན་ན། ཨ་ནི་དངོས་གནས་ཡིན་པ་སོང་ནས་ཚན་རིག་པ་རེད། རྒྱལ་སྤྱིའི་སྡིངས་ཆ་ནང་ལ་མི་ཚོས་ཁས་ལེན་དང་ངོས་འཛིན་གནང་ཐུབ་ཡས་ཤིག་དེ་མ་བྱུང་བ་ཡིན་ན། ད་ང་ཚོ་རིང་ཐུང་མང་པོ་ཞིག་ཤོར་བསྡད་པ་ཡིན་ན་དེའི་ཐོག་ནས་ང་ཚོ་མ་འོངས་པ་ཡིན་ན་ལོ་མང་པོའི་རྗེས་ལ་འཐུས་ཤོར་འགྲོ་ཡས་དང་ང་ཚོ་གི་འདི་རེད་ག་སོ་རེད། ཉམས་ཆག་འགྲོ་ཡས་ཤིག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོས་གཅིག་གྱུར་ཐོག་ནས་ངོས་འཛིན་ཡོང་བསྡད་དགོས་པའི་ནི་གལ་ཆེན་པོ་རེད་ཟེར་བྱས། དེ་ནས་མ་མཁས་དབང་གཉིས་སུ་ཅིག་གིས་ལོ་རྒྱུས་རེད། ལྷག་པར་དུ་ད་ལྟ་ང་ཚོའི་གི་བོད་ཀྱི་གསོ་བ་རིག་པའི་གི་མ་གཞིའམ་རྩ་བ་ད་དཔལ་ལྡན་རྒྱུད་བཞི་ཟེར་ཅིག་ཡོངས་སུ་གྲགས་བསྡད་པའི་གི་ད་དེའི་ཐོག་ལ་ཡིན་ནའི་བྱུང་རབས་ལོ་རྒྱུས་ནང་ལ་འདྲ་མི་འདྲ་མང་པོ་བྱུང་ཡོད་རེད། ད་ཡིན་ད་ལྟའི་ཆ་ལ་ནང་སྔོན་མ་བཤད་སྲོལ་མ་འདྲ་མང་པོ་ཡོད་རེད་དེ། དེ་འདྲ་དེ་འདྲ་རེད་ད་བཞག་ཟེར་ན་འགྲིག་གི་ཡོད་མ་རེད། ད་བྱུང་ན་མུ་མཐུད་ཅིག་ད་ག་རང་ཐོག་ལ་ད་དེ་ཉམས་ཞིབ་གནང་བྱས། ཁྲིད་སྟོན་འདྲ་བོ་ཞིག་གནང་བྱས་ཁྱོན་ཡོངས་ཀྱི་བརྒྱ་ཆ་མ་སོང་སྐོར་བྱས་བརྒྱ་ཆ་མང་ང་དེ་འདྲ་ཞིག་ཐོག་ལ་ང་ཚོས་གཏན་འབེབས་གནང་ཐུབ་པ་ཡིན་ན། མ་འོངས་པ་ན་དཔལ་ལྡན་རྒྱུད་བཞི་ཟེར་མཁན་དེ་འདྲ་ཡིན་ད། བཀའ་ཡིན་ན་བཀའ། བསྟན་བཅོས་ཡིན་ན་བསྟན་བཅོས། འདིའི་ཐོག་ནས་ང་ཚོ་བོད་ཀྱི་བྱུང་རབས་ལོ་རྒྱུས་ནང་ལ་མཁས་དབང་ཚོ་གིས་སྐུ་ལས་བསྐྱོན་བཞག་པ་ཞིག་རྩ་བའི་དེའི་ནང་ལོགས་ཁ་སོ་རེད། རྒྱ་དཀར་ནག་ལ་སོགས་པའི་གི་ད་ཉེ་འཁོར་གྱི་ག་ ག་སོ་དེ་སྲོལ་རྒྱུན་སྨན་གྱི་ག་སོ་དེ་ཤེས་ཡོན་ཞུགས་ཡོད་བསྡད་པ་དེ་ཁོ་སྨན་ལུགས་ཚང་མ་གནང་བ་དེ་རེད། ཡིན་པ་ཡིན་ན་ཁྱོན་ཡོངས་ཀྱི་རྩ་བའི་མ་གཞི་འདྲ་བ་དེ་བོད་རང་གི་ཡིན་པ་དང་བོད་ཀྱི་མཁས་པས་བརྩམས་བཞག་པ་ཡིན་པ་དང་འདི་ལ་ང་ཚོའི་གི་བོད་དེ་བོད་རང་བསྟན་བཅོས་ཡིན། བོད་ང་ཚོའི་ཡིན། བདག་དབང་ང་ཚོར་ཡོད་ཟེར་བ་ཙམ་དུ་ཁུངས་སྐྱེལ་མི་དུས་ཡིན་པའི་ཡིན་འདྲ་ཅིག་གོ་ལོ་རྒྱུས་ཐོག་ནས་ཁ་གྲག་དགོས་ཡས་དང་ཉམས་ཞིབ་གནང་དགོས་ཡས་ཡོད་ཙམ་ལ་དེ་ཚོ་ཡིན་པས་ཚང་མས་ཐུགས་ལ་བཞག་དགོས་ན་ད་རིང་འདི་ལ་བགྲོ་གླེང་བྱུང་ཙམ་མ་ཡིན་པར་རྒྱུན་ལྡན་ནས་དགོངས་པ་བཞེས་བྱས་འདི་ཐོག་ལ་སོ་ནས་དགོངས་པ་བཞེས་དགོས་གནད་འགག་ཅིག་རེད་ཟེར་ད་ལྟ་དེ་ང་ཚོའི་ཟབ་སྦྱོང་ཐོག་ལ་ཚང་མས་ཐུགས་སྣང་ཞེ་དྲག་གནང་སོང་། ད་དེ་དང་འབྲེལ་བའི་ཐོག་ནས། ལྷག་པར་དུ་ང་རང་ཚོ་རྒྱུན་ལྡན་གྱི་ད་ནད་བཅོས་ཏག་ཏག་རིག་པའི་ཐོག་ནས་མང་པོ་ཞིག་ཡོད་རེད། དེ་ནང་ལ་གལ་ཆེ་ཆེ་ལྷག་པར་དུ་བོད་ལུགས་ཐོག་ནས་ཡིན་ན་རེད། ཕྱི་ལུགས་ཐོག་ནས་ད་ལྟ་ང་ཚོའི་དཔེར་ན་པེན་ཀི་རི་ཡ་སི་ན་ཚ་དེ་ཚོ་ཡིན་ན་ང་ཚོའི་གི་གཞུང་ནང་ལོགས་ག་སོ་འདི་འདྲའི་ན་ཚ་དེ་ཚོ་ཡོངས་སུ་གྲགས་པ་ཡོང་བསྡད་པ་ཡིན་པ་ཡིན་ཏེ་ང་ཚོའི་གཞུང་ལུགས་ཐོག་ནས་ཁྱད་མཚར་པོ་ཞེ་པོ་ཅིག་ར་སྤྲོད་ཐུབ་མ་ཐུབ་དང་དེ་འདྲའི་མཚམས་མཚམས་ལ། དཀའ་ངལ་ཡོད་དུས་ཙམ་པ་དེ་ཚོ་ཡིན་ན་ཕྱི་ལུགས་ད་སྨན་ཐོག་ནས་སུ་ཁ་གསབ་བྱས་བྱས་ཁྱད་མཚར་པོ་ཞེ་པོ་ཡོད་དུས་ཙམ་པ་དེ་ཚོ་ཡིན་ནས་མ་འོངས་པ་ལ་བརྟག་དཔྱད་བཅོས་ཐབས་གནང་བའི་སྐབས་ལ་ཡིན་ན་ཐུགས་ཕན་གསོས་ཡ་ཆེད་དུ་ལ་ང་ཚོའི་ཕྱི་ལུགས་ཐོག་ནས་ཡིན་ན་ག་སོ་དེ་འདྲའི་གི་ན་ཚ་ངོ་སྤྲོད་བྱེད་ཆེད་དུ་གོ་སྒྲིག་ཞུས་ཏེ་དེ་ཡིན་ཕེབས་སྲིད་ཡག་པོ་བྱུང་སོང་། ལྷག་པར་དུ་ད་ཁ་སང་ད་ལྟ་བདེ་ལེགས་སྨན་སློབ་གྲྭ་ད་ལྟ་དེ་སྨན་པ་ལ་ད་ལྟ་མ་ལམ་སྟོན་གནང་བ་ནང་བཞིན་བྱས་བྱས་དེ་ཙམ་མ་ཡིན་པ། དེང་སང་དུས་ཚོད་ལ་ལྟོས་ཏེ་ཡོངས་ཁྱབ་ཀྱི་ཁྱབ་ཆེ་བའི་ནད་གཞི་ག་རེ་ག་རེ་ཡོད་རེད། དེ་ལ་ང་ཚོ་གདོང་ལེན་ག་རེ་ག་རེ་བྱེད་དགོས་རེད། ད་ཁོ་བཅོས་ཐབས་ལ་སྔོན་འགོག་གལ་ཆེ་བ་དུས་ཙམ་ལ་སྔོན་འགོག་ནི་ག་རེ་ག་རེ་གནང་དགོས་རེད། སྔོན་མ་གནང་བ་བྱས་པ་དང་པོ་ན་ཚ་དེ་ཚོ་ངོ་འཕྲོད་དགོས་དུས་ཙམ་ལ་དེ་ཚོ་ཡིན་ན་ཕྱི་ལུགས་ཐོག་ནས་གསལ་པོ་ཞིག་གསུངས་སོང་བསམ་གྱི་འདུག་ད་དེ་མཉམ་དུ་ལ་ག་སོ་ནི་ཚང་མར་ཐུགས་ཕན་གསོས་ཡས་དང་མ་འོངས་པར་ད་དངོས་སུ་ལག་ལེན་ག་སོ་ནི་སོ་སོ་ལ། དེ་འདྲའི་གི་ད་ལམ་འབྲས་སོགས་ལ་ཏན་ཏན་ཡོང་གི་རེད། དེ་ཞིག་ཞུ་ཡས་ཡིན། དེ་མཉམ་དུ་ད་དེ་ནས་མ་ང་ཚོས་དཔེར་ན་བོད་ཀྱི་གསོ་བ་རིག་པའི་ཐོག་ནས་རྩོམ་སྒྱུར་གྱི་འཕེལ་རིམ། ད་ང་ཚོས་བསམ་བཏང་གསོ་བ་རིག་པའི་ལོ་རྒྱུས་རེད། གནས་སྟངས་རེད་བསམ་བཏང་གསལ་སྟོན་བྱས་རྩོམ་གྱི་ཐོག་ནས་ཕར་འཕེལ་རིམ་ཐོག་ནས་ཡང་མི་ལ་ངོ་སྤྲོད་བྱས་དང་གནད་འགག་ཕར་དེ་དང་རྩོམ་གྱི་ཐོག་ནས་ཕར་ག་སོ་ནས་ཡར་རྒྱས་བཏང་ཡས་ལ་སོགས་ཡོད་དུས་དེ་ཚོ་ཡིན་ན་ཡང་གོང་འཕེལ་བྱེད་པའི་ཐོག་ནས་དེ་འདྲའི་ང་ཚོས་འདི་ལ་ཅིག་བཞག་བཞག་ཡས་རེད། འདི་ཡིན་ན་ཚང་མས་ཀྱི་མུ་མཐུད་ཅིག་ཡང་ཤུགས་སྣོན་རྒྱག་ཡས་ཅིག་ཆགས་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་དེ་ནས་མ། ང་ཚོས་ད་ཁ་བཤད་གཞུང་བཤད་རེད། མཉམ་དུ་ད་ལག་ལེན་དམར་ཁྲིད་རང་ཐོག་ནས་ད་ལྟ་ཡིན་ན་རེད། ད་དཔེར་ན་ང་ཚོ་སྐྱུག་སྦྱོང་གི་ལག་ལེན་རེད། དེ་ཚོ་ཡིན་ཏེ་ང་ཚོས་གཞུང་བཤད་ཀྱི་ག་སོ་ནས་བཤད་པ་ཙམ་མ་ཡིན་པར་ད་དེའི་ཐོག་ལ་ཕལ་ཆེར་སྨན་པ་མང་ཆེ་ཅིག་སློབ་སྦྱོང་མང་ཆེ་ཆ་ཚང་གནང་ཚར། ད་ལག་ལེན་ལ་ཞུགས་བཞིན་མེད་དུས་ཙམ་པ་ལ་ལག་ལེན་རང་གནང་ཡས་ཐོག་ལ་ང་ཚོ་ལ་ཅིག་གོ་སྐབས་ཅིག་དགོས་དུས་ཙམ་པ་ལ་ད་ང་ཚོས་ལྟ་སེམས་ལག་ལེན་དེ་ཚོ་ཡིན་པ་ཡིན་ན་དངོས་སུ་ལག་ལེན་དེ། གཞུང་བཤད་ཙམ་མ་ཡིན་པར་ལག་ལེན་དངོས་ཐོག་ནས་དེ་དང་དེ་འདི་འདྲ་ཞིག་ཡོང་གི་རེད་ཟེར་བྱས་ར་སྤྲོད་བྱུང་བ་དང་། ལྷག་པར་དུ་སྐྱུག་སྦྱོང་འདི་ད་ལྟ་བར་དུ་ང་ཚོའི་ལས་ལྔ་གི་ལག་ལེན་ཐོག་ལ་སྤྱིར་བཏང་གི་སྒོ་གཞུང་ནང་ལ་རྒྱལ་ཁབ་གསུངས་བཞག་པ་མ་རེད། ད་ལྟ་བར་དུ་དེ་འདྲའི་ལག་ལེན་དངོས་སུ་གནང་ཡས་ཕལ་ཆེར་ཧ་ལམ་མེད་པ་འདྲ་བོ་རེད། དེ་ཡིན་དུས་གཞན་པ་སྐྱུག་ལས་ལྔ་མ་བྱུང་ན་སྐྱུག་སྦྱོང་འདི་དེ་རིང་འདིར་དངོས་སུ་རང་བོད་དེ་ག་སོ་ནས་ལག་ལེན་དམར་ཁྲིད་རང་གནང་བྱས་དེ་ཚོ་སོ་སོས་ད་གནང་བཞག་པ་ཡིན་ན་མ་འོངས་པ་དེ་ཚོ་ཡར་རྒྱས་བཏང་བྱས་ཏེ་སྐྱུག་སྦྱོང་ལས་ཀའི་རིམ་པ་དེ་ཚོ་ག་རེ་ག་རེ་ཡར་རྒྱས་བཏང་ཡས་ཀྱི་གོམ་པ་རྒྱག་ཡས་ཀྱི་སྡིངས་ཆ་ལ་མི་ད་བྱུང་སོང་བསམ་སོང་། དེ་འདི་ཅིག་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ནས་མ་ད་ང་རང་ཚོའི་སྲོལ་རྒྱུན་གྱི་གསོ་བ་རིག་པའི་གི་ག་སོ་ལམ་ལུགས་དང་དེ་ཙམ་མ་ཡིན་པར་ད་ང་རང་ཚོ་གནས་བབ་ཅིག་ཐོག་ནས་གོ་སྐྱབས་བཅོལ་གནས་བབ་རེད། ལུང་པའི་གནས་སྟངས་རེད། ལུང་པ་ཞིག་ཐོག་ནས་ལུང་པའི་གི་ད་སྤྱིར་བཏང་གི་གོ་སྨན་གྱི་ལམ་ལུགས་ཁྲིམས་དང་སྒྲིག་གཞི་ཐོག་ནས་ཏོག་ཙམ་མཁྱེན་དགོས་དུས་ཙམ་པ་ལ་ཁ་སང་རྒྱ་གར་གཉིས་ཆེད་ལས་གནང་བྱས་གཅིག་གི་ཁོངས་ནས་སྨན་གྱི་ག་སོ་རེད་ལམ་ལུགས་རེད། ང་རང་ཚོ་བོད་པའི་སྨན་ལ་བྱ་བ་སྤྱོད་ལམ་ལ་སོགས་པ་དེ་འདྲའི་གི་སྨན་པའི་གི་ལེའུ་ལ་སོགས་པ་དེ་འདྲ་ཡོད་པ་ནང་བཞིན་ཕྱི་ལུགས་ཐོག་ནས་དེ་འདྲའི་སྨན་པའི་ཀུན་སྤྱོད་ཀྱི་ཐོག་ལ་གནང་སྟངས་ག་འདྲ་ག་འདྲ་ཡོད་རེད། ཁྲིམས་ལུགས་ཐོག་ནས་དེ་ཚོ་ཡང་ངོ་སྤྲོད་ཞིབ་པ་གསལ་པོ་གནང་སོང་། དེ་ཚོ་ཡིན་ན་ཚང་མས་མཁྱེན་དགོས་ཀྱི་གནད་འགག་ཆགས་ཙང་ང་ཚོས་ག་གོ་སྒྲིག་རུ་འདུག་ཞུས་པ་རེད། ད་དེ་ཙམ་མ་ཡིན་པ་ད་ལྟ་ང་ཚོའི་གྲ་སྒྲིག་གཅིག་ལ་ད་ལྟ་ཨ་ཡུ་ཤི་ཡིན་ན་རེད། དེ་ཚོའི་ཐོག་ལ་རྒྱ་གར་གཞུང་སྲོལ་རྒྱུན་སྨན་ལུགས་ནང་ལ་ཁྲིམས་ག་རེ་ག་རེ་ཡོད་རེད། ལུང་པའི་ནང་ལ་ཁྲིམས་ལག་བསྟར་ག་རེ་གནང་དགོས་རེད། ཁྲིམས་འགལ་ག་རེ་བྱ་དགོས་རེད། དེ་ཚོའི་ནང་ལ་མཁྱེན་རྟོགས་ཆེད་དུ་ད་ལྟ་ནས་ཚང་མས་གོ་སློབ་སྦྱོང་ལ་རག་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པ་བསམ་བྱས་དེ་ཚོ་གྲ་སྒྲིག་ཞུས་ཡོད། དེ་ཡིན་པ་ཡིན་ནའི་ཨ་ཡུ་ཤི་ཡི་ཐོག་ནས་མི་སྣ་སྐབས་མཚམས་ནས་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། དེ་མཉམ་དུ་ལ་ད་ལྟ་ང་ཚོའི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་ཁྲིམས་སྒྲིག་རེད། ང་ཚོའི་ལས་དོན་བྱེད་ཕྱོགས་ཐོག་ལ་ཕར་གསལ་བཤད་ཞུ་ཡས་དང་རྣམ་པ་ཚོ་དགོངས་ཚུལ་གནང་ཡས་དང་ཨ་ནི་མཁྱེན་པའི་ཐོག་ནས་མ་འོངས་པ་ལ་ཚོད་ལྟ་ག་རེ་བཟོ་བྱས་དེའི་ཐོག་ནས་ག་སོ་ནས་ཚང་མ་ལ་གསལ་པོ་བཟོ་ཡས་དང་ང་ཚོ་གཅིག་གྱུར་ཐོག་ནུས་པ་སྤུངས་ཐུབ་ཡས་དེ་ཚོ་ཡིན་ན་དེ་རིང་གསལ་པོ་རུ་བྱུང་སོང་བསམ་གྱི་འདུག་འདི་ཚང་མ་ལ་ཐུགས་ལ་བཞག་བྱས་ག་སོ་ནས་འདི་བཀའ་མོལ་བྱུང་བ་ནང་བཞིན་བྱས་བྱས་ཚང་མ་ལ་གསལ་པོ་བཟོ་ཡས་དང་མཁྱེན་པའི་ཐོག་ནས་གནས་ཚུལ་དུ་ར་སྤྲོད་གནང་ཡས་དེ་ཞེ་པོ་ཅིག་གནད་འགག་རེད་ཤག་འདི་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ད་ལྟ་དེའི་ནང་ལ་བརྗོད་གཞི་གཅིག་གཉིས་ཤིག་ད་ལྟ་སྨན་དཔྱད་ཟླ་བའི་རྒྱལ་པོ་རེད། ད་ལྟ་ང་ཚོ་གི་རྒྱལ་པོ་ལྔ་འགྱུར་ལ་སོགས་པ། རྩ་བའི་ད་དེ་ཚོའི་རིགས་དེ་ང་ཚོས་མཚམས་མཚམས་ལ་དེ་ཁ་སང་དེ་གཏམ་བཤད་གནང་མཁན་གསུང་བཤད་གནང་མཁན་ཚོས་གསུངས་སོང་། རིགས་མང་པོ་ཞིག་ཕར་མར་ཉམས་འགྲོ་བའི་ཉེན་ཁ་མ་ཡོང་མ་སྲིད་པ་རེད་མི་འདུག་ད་ལྟ་ང་ཚོའི་སློབ་གྲྭ་ཁག་ལ་ཆ་བཞག་ན་བསླབ་གཞི་རྩ་འཛིན་རེད། སློབ་ཁྲིད་བྱེད་སྟངས་ཚོ་ རྩོམ་པ་སོགས་རྒྱུད་བཞི་རང་དུ་སློབ་ཁྲིད་གནང་བ་ཙམ་མ་གཏོགས། ད་དེ་ཚོ་གི་དཔེར་ན་བོད་ཀྱི་མཁས་པའི་བསྟན་བཅོས་མཛད་བཞག་པའི་གི་བསྟན་བཅོས་མང་པོ་ཡོད་པ། ལྷག་པར་དུ་བོད་ནང་ལ་བཀའ་འགྱུར་བསྟན་འགྱུར་ཁ་ཚན་དེ་ལ་དཔེར་ན་སྒ་པ་མ་ཇོ་ཐུ་ལ་སོགས་པ་དེ་ཚོ་གི་བསྟན་འགྱུར་ག་དེ་ན་དཀོན་བརྩེགས་ལ་སོགས་པ་དེ་ག་ཚོ་ཡོད་བྱུང་ཡོད་པ། ད་དེ་མ་ཡིན་བོད་མཁས་པའི་བོ་དོང་ཕྱོགས་ལས་རྣམ་རྒྱལ་ལ་སོགས་པའི་དེ་འདྲའི་གི་གསུང་འབུམ་མང་པོ་ཐོག་ནས་ཚུར་ཕྱོགས་སྒྲིག་ཞུས་རྗེས་གསོ་བ་རིག་པའི་ཐོག་ལ་མང་པོ་ཡོད་བསྡད་དུས། དེ་ཚོ་ཁ་སོ་ནས་ད་རུང་ཉམས་ཆག་མ་འགྲོ་ཡས། ཉམས་ཆག་ཙམ་མ་ཡིན་པ་གསོ་བ་རིག་པའི་རྒྱུད་བཞི་གི་ཐོག་ལ་ཚུར་ཁ་གསབ་དང་ཚུར་རོགས་འདེགས་ཁ་གསལ་པོ་ཡོང་ཡས། ནད་བཅོས་ལག་ལེན་ཐོག་ཐུགས་ཕན་གསོས་ཡས། དེ་ཚོ་ནས་ཁ་ཚན་དེ་ལ་སློབ་ཁྲིད་གནང་སོང་། དེ་ཚོ་ནས་མ་འོངས་པ་ཚང་མས་ཀྱི་ཡང་དུས་ནས་དུས་སུ་སློབ་ཁྲིད་གནང་ཡས་དང་ཁ་སོ་ནས་ཉམས་ཞིབ་གནང་ཡས་དེ་ཚོ་ཡི་གནད་འགག་ཟིན་མེད་འགྲོ། ལྷག་པར་དུ་ད་ལྟ་ང་ཚོ་གསོ་བ་རིག་པའི་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོའི་སློབ་གྲྭ་ཁག་ལ་ཆ་བཞག་ན། སྤྱིར་བཏང་གི་རྒྱུད་བཞི་རང་གསུང་ལོ་རྒྱུས་དཔེ་ཚུལ་དུ་འགྲོ་བ་ཙམ་མ་ཟད། མང་པོ་ཞིག་སློབ་གྲྭ་ཐོན་ཚར་བ་ཡིན་ན། ང་རང་ཚོའི་རྒྱུད་བཞི་བརྩམས་མཁན་གཡུ་ཐོག་གསར་རྙིང་ག་རེ་ཡིན་ན་གཡུ་ཐོག་ཡོན་ཏན་མགོན་པོ་རེད་ལབ་དགོས་རེད། གཡུ་ཐོག་ཡོན་ཏན་མགོན་པོའི་རྣམ་ཐར་ཙམ་ཅིག་ཡང་ད་ལྟ་ང་ཚོའི་སློབ་གྲྭ་ལ་དེ་འདྲའི་སློབ་ཁྲིད་བྱེད་སྟངས་དང་དེ་འདྲའི་ལམ་ལུགས་གང་ཡང་ཡོད་མ་རེད། ཙང་དངོས་གནས་ན་གཙོ་བོ་འགོ་བཙུགས་རེད་བསམ་གི། ཁུངས་དེ་ར་འཕྲོད་པའི་སྤྲད་དགོས་གོ། ལོ་རྒྱུས་ངོ་སྤྲོད་བྱེད། ཨ་ནི་འདི་བརྩམས་མཁན་གྱི་མི་གི་རྣམ་ཐར་ལ་སོགས་འདི་ཚོ་ཆ་ཚང་ཅིག་ར་འཕྲོད་པ་བྱུང་ན། ད་ལྟ་ད་ལོ་མང་པོ་ཕྱིན་པའི་རྗེས་སྨན་པ་ཆགས་པ་ཡིན་ནའི་དངོས་གནས་ཀྱི་ད་གཞི་རྐང་རྐང་འདྲ་བོ་ཚོ་ཅིག་ཧ་གོ་བ་བྱས་ཏེ། འོ་དེ་འདྲའི་སྐོར་སློབ་ཁྲིད་ཀྱི་བརྒྱུད་རིམ་ནང་ཡོང་དགོས་དུས། འདི་ཚོ་ནི་མ་འོངས་པ་དགོངས་པ་བཞེས་ཏན་ཏན་ཡོད་རེད། ཨ་ནི་འདིའི་ཐོག་ནས་ད་རེས་ཁ་སང་ད་མང་པོ་ཞུ་མ་དགོས་ཐོག་ནས། ཟབ་སྦྱོང་ཉི་མ་དྲུག་དེའི་རིང་ལ་ཨ་ནི་ཟབ་སྦྱོང་ཕེབས་མཁན་ཚོའི་ངོས་ནས་གང་ནས་དེ་ལ་ཉི་མ་དྲུག་རིང་ལ་ཧུར་ཐག་པ་ཐག་ཁ་སོ་ནས་དུས་ཚོད་ཆ་ཤས་ནས་མང་པོ་ཞིག་གནང་སོང་། ད་ང་ཚོ་ཡིན་ནས་གང་ཐུབ་ཐུབ་དེ་མ་གྲ་སྒྲིག་ཞུ་ཡས་རེད། ཟབ་སྦྱོང་གནང་མཁན་ཚོའི་ངོས་ནས་ད་ལྟ་གྲ་སྒྲིག་ཡག་ཐག་ཆོད་གནང་ཚར། ད་དེ་མ་པ་ཝར་པོའིན་ཊི་བསྟན་ཡས་རེད། མ་བཤད་དྲི་བ་དྲིས་ལན་གནང་ཡས་རེད། ཨང་དེ་ཚང་མ་ལ་ཁ་སོ་ནས་བློ་སྐྱེད་ཏན་ཏན་རག་ཡོད། ད་དེ་རིང་འདིར་བློ་སྐྱེད་རག་པ་ཙམ་མ་ཡིན་པར་ད་སོ་སོ་ས་གནས་ལ་ཕེབས་བྱས་ད་དུང་མུ་མཐུད་བྱས་དེའི་ནང་ལ་ཁ་སོ་སློབ་སྦྱོང་གནང་ཡས་རེད། དགོངས་པ་བཞེས་ཏན་ཏན་གལ་ཆེན་པོ་རེད། ཨ་ནི་འདི་ཡིན་དུས་ཙམ་པ་ད་ད་རེས་ཟབ་ཁྲིད་འདིའི་ཐོག་ལ་དེ་ང་ཚོ་ཚོགས་རྒྱུ་འདྲ་བོ་ཆ་བཞག་པ་ཡིན་ན། སྨན་རྩིས་ཁང་གི་ངོས་ནས་ད་ཞལ་ལག་དང་ཨ་ནི་གང་ཅིའི་ཐོག་ནས་ང་ཚོའི་འགྲོ་སོང་དང་རྒྱ་གར་གཞུང་གང་ནས་བར་ཆད་གཏང་དགོས་དེ་ཡིན་པ་ཡིན་ནའི། དེ་ཚོགས་ས་རེད། ཞལ་ལག་མཐུན་རྐྱེན་རེད། དཀའ་ངལ་མེད་པའི་ཐོག་ནས་དཔེ་དེ་ཁྲག་ཁྲག་ཁྲག་འགྲོ་ཐུབ་པའི་དེ་སྨན་རྩིས་ཁང་ངོས་ནས་མཐུན་རྐྱེན་དཔེ་མི་སྲིད་ཡག་པོ་བཏང་སོང་། ཡང་སྒོས་ལྷག་པར་ཆེད་དུ་ད་ལྟ་ང་ཚོ་ཚོགས་མིའི་ནང་ལོགས་ལ་ཁ་སོ་ནས་དེ་དུས་ད་མི་30ནང་ལོགས་ལ་སིཊ་ཁ་ཤས་རྐུབ་སྟེགས་ཁ་ཤས་སྟོང་པ་ལྷག་བྱས་སྐབས་མཚམས་དེ་ལ་ནི་སྨན་རྩིས་ཁང་ལ་སྙན་སེང་ཞུས་རྗེས་ཡང་སིཊ་ཁ་སོ་ནས་ད་སྨན་པ་དྲུག་བདུན་ཅིག་ཏུ་ཁ་གསབ་གནང་བྱས་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། དེ་ཚོ་ཚང་མ་ལ་ཁ་སོ་ང་ཚོའི་གི་ལྷན་ཚོགས་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡས་དང་། མཉམ་དུ་ལ་ནི་ཁ་སོ་ད་འདི་ཟབ་ཁྲིད་ཀྱི་ཐོག་ལ་ཁ་སོ་ཚང་མས་ཀྱི་ཕྱག་ལས་འདི་དང་སྐུ་ལས་བསྐྱོན་པ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ནི་མ་འོངས་པ་དང་ང་ཚོའི་ངོས་ནས་ཡིན་ན། ཁ་སོ་འདི་འདྲའི་གི་མཐུན་འགྱུར་ད་ལྷན་ཚོགས་རང་གི་ངོས་ནས་ད་འདི་འདྲའི་འགྲོ་གྲོན་བཏང་བྱས་ཟབ་སྦྱོང་བཙུགས་ཐུབ་པའི་གི་མཐུན་རྐྱེན་ཡོད་པ་དེ་ཡིན་པ་ཡིན་ནའི། ད་ལྟ་ཐབས་ཤེས་ཞུས་བྱས་ལོ་ལ་ཐེངས་མ་གཅིག་གཉིས་གང་ཐུབ་ཐུབ་ཅིག་གོ་སྨན་པ་ཚོ་ལ་ཤེས་ཡོན་གོང་འཕེལ་ཡིན་དུས་ཙམ་པ་ལ་གང་ཐུབ་ཐུབ་ང་ཚོས་འབད་བརྩོན་ཞུ་ཡ་ད་དེ་འདྲའི་གི་ཐོག་ལ་བསམ་ཞིབ་དང་དེ་ཞུ་གི་ཡིན་ཟེར་ན། མ་འོངས་པ་དེ་འདྲའི་ཚོགས་མི་ང་ཚོ་འགྱུར་བ་ཐེབས་པ་ཡིན་ནའི། སྨན་པའི་ལྷན་ཚོགས་སུ་ཕེབས་པ་ཡིན་ནའི། དེ་ཚོའི་ཐོག་ལ་ཏོག་ཙམ་མུ་མཐུད་ཤུགས་སྣོན་རྒྱག་ཐུབ་པ་ཡིན་ན། ད་ང་རང་ཚོའི་སྨན་པ་རིམ་པས་རིམ་པས་ཐོན་ཡོང་དགོས་རེད། ཐོན་པ་ཙམ་མ་ཡིན་པ། ས་གནས་ས་ཐོག་ལ་ཉིན་རེ་ཉིན་རེ་ལས་ཀ་མ་ཡིན་པ། ཤེས་ཡོན་དེ་ཁོ་ཡར་རྒྱས་ཡར་རྒྱས་གཏང་དགོས་དུས་ཙམ་པ་ལ་དེ་ཐོག་ལ་ཏན་ཏན་ཐུགས་ཕན་གསོས་པ་རེད། ཅེས་ང་ཚོ་གནས་བབ་ཅིག་ཐོག་ནས་ཚང་མ་ལུང་པ་མང་པོ་ལ་ཁ་ཐོར་བསྡད་ཀྱི་ཡོད་རེད་བ། དེའི་རྐྱེན་བྱས་བྱས་ཡང་འཐུས་ཤོར་འགྲོ་ཡས་དང་ཁྱོན་ཡོངས་གསོ་བ་རིག་པའི་གནས་བབ་ལ། ད་མི་བྱེ་བྲག་པ་སོ་སོའི་ལས་ཀ་ད་སོ་སོ་ཁུངས་སྐྱེལ་ལུགས་དེ་ཡིན་པ་ཡིན་ནའི། ང་ཚོ་ཁྱོན་ཡོངས་གསོ་བ་རིག་པ་ཁྱོན་ཡོངས་འགན་འཁྱེར་དགོས་དུས་ཙམ་པ་ལ་དེའི་ཐོག་ལ་ཡང་འཐུས་ཤོར་མ་འགྲོ་ཡ་དེ་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དང་ཚང་མས་ཀྱི་མཐུན་འགྱུར་གནང་དགོས་ཡ་གཅིག་དེ་རེད། ཨ་ནི་ང་ཚོས་གསོ་བ་རིག་པའི་ལྷན་ཚོགས་ཐོག་ལ་ཡིན་ན་རྣམ་པ་ཚོས་དུས་ནས་དུས་སུ་དགོངས་འཆར་གནང་ཡ་རེད། བསམ་ཚུལ་གསུང་ཡ། དེ་མ་ཡིན་པའི་ཁ་སོ་ལེགས་སྤེལ་ནུས་ག་རེ་ཡོད་ནའི་ཁ་སོ་དེ་ང་ཚོ་ཙམ་མ་ཡིན་པ་མ་འོངས་པ་སྨན་པའི་ལྷན་ཚོགས་སུ་འགྱུར་བ་ཕྱིན་པ་ཡིན་ནའི་ཁོ་ལས་ཁུངས་མུ་མཐུད་གནས་བསྡད་ཡ་རེད། ཨ་ནི་དེ་ལ་དགོངས་འཆར་གནང་བ་ཡིན་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་མ་ཟད་སུ་ཞིག་དེ་ལ་བདག་པོ་མ་བརྒྱབ་ན་རྩ་བ་ནས་བྱེད་ཀྱི་མ་རེད། འདི་ང་ཚོ་ཁ་སོ་ནས་གསོ་བ་རིག་པའི་རྒྱུན་འཛིན་སྨན་པ་ཡོངས་ཀྱི་ང་ཚོ་ཁྱིམ་ཚང་གཅིག་ཏུ་ཆགས་བསྡད་ཡོད་རེད། དེ་ལ་ཚང་མས་ཀྱི་སེམས་ཐག་ཉེ་པོའི་ཐོག་ནས་དགོངས་འཆར་གསུང་ཡ་རེད། མཐུན་རྐྱེན་བསྐྲུན་ཡ་རེད། དེ་གནང་བ་ཡིན་ན་ནི་ང་ཚོའི་ཁྱོན་ཡོངས་ཀྱི་ནུས་པ་ཐོན་ཡ་ལ་གོ་ཐོས་ལ་ནུས་པ་རེད། འོ་དེ་འདྲས་ཞུ་ཡ་ཡིན། ཚང་མ་ལ་ནི་མཐའ་མ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ནི། ད་གིན་ང་ཚོའི་གི་ཟབ་སྦྱོང་འདི་བརྒྱུད་པའི་ཐོག་ནས་ནི་གསོ་བ་རིག་པའི་བསྟན་པ་གོང་ནས་གོང་དུ་འཕེལ་ཡས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་གནས་ནི་བོད་ཀྱི་བདེན་མཐའ་གཡུར་དུ་ཟ་བའི་སྨོན་འདུན་ཞུ་ཡས་ཆབས་ཅིག་ཐོག་ནས་ད་ག་རང་ཙམ་ཞིག་ཐུགས་རྗེ་ཆེ། གཉིས་པ་དེ་ལ་ད་ལྟ་སྐུ་མགྲོན་གཙོ་བོ་མཆོག་ནས་ཚོགས་བཅར་ད་ལྟ་དེ་གསུང་བཤད་གནང་མཁན་གྱི་ད་ལྟ་སྨན་རྩིས་ཁང་གི་ཁྱབ་ཁོངས་ད་ལྟ་སྨན་རྩིས་ཁང་ལ་བཞུགས་སྨན་པ་གསུམ་བཞི་ཡོད། ད་ལྟ་བསྟན་ཆོས་ལགས་ད་ཕེབས་ཐུབ་མི་འདུག་ཁོང་ཚོ་གསུང་བཤད་གནང་མཁན་ཚོ་ལ་སྐུ་མགྲོན་གཙོ་བོ་མཆོག་ནས་ཕྱག་འཁྱེར་ཕྱག་རྟགས་ཕུལ་རོགས་ཞུ་ཡས་ཡིན། ཁོང་ཚོ་ཕེབས་རོགས། དབང་ཐུབ་བསྟན་ལགས། དཀོན་མཆོག་ཚེ་རིང་ལགས། བཀྲ་ཤིས་བསྟན་འཛིན་ལགས། བསྟན་འཛིན་ལྷུན་གྲུབ་ལགས། ཀརྨ་ཚུལ་ཁྲིམས་ལགས། འཇིགས་མེད་མི་འགྱུར་ལགས། འཆི་མེད་སྒྲོལ་དཀར་ལགས། ཉི་མ་ཚེ་རིང་ལགས། འཇིགས་མེད་མི་འགྱུར་ལགས། འཆི་མེད་སྒྲོལ་དཀར་ལགས། ཉི་མ་ཚེ་རིང་། བསྟན་འཛིན་ཆོས་དབྱིངས་ལགས། སངས་རྒྱས་དབང་མོ་ལགས། བློ་བཟང་ཆོས་འཕེལ། ཚེ་རིང་རྒྱ་མཚོ། བཀྲ་ཤིས་སྐྱབས་འཛོམས་ལགས། ངག་དབང་བསྟན་འཛིན།